བཞིན་གྱི་གནས་ལུགས་རྟོགས་པའི་འདི་ཉིད་ལ་ལེའུ་10་ཡོད་པ་ལས་ལེའུ་དགུ་པ་ཡན་ཆོད་གཞུང་གི་དོན་གོང་དུ་སོང་བས། ད་ལེའུ་དགུ་གི་འཆད་ཉན་བྱེད་པའི་གི་དགེ་རྩ་བྱང་ཆུབ་ཏུ་བསྔོ་བའི་གི་ལེའུ། འོ་དེ་བཤད་པའི་སྐབས། ད་དེ་ལ་ཡང་བསྔོ་བ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པ་ལས། དེ་ནས་དང་པོ་མདོར་བསྟན་པ་ནི། ད་སྤྱིར་བཏང་འདི་བསྔོ་བ་ཟེར། བསྔོ་བ་ཟེར་གྱི་དེ་ནི་ག་རེ་བྱེད་དགོས་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་བ། སྔར་བསྔོ་བ་མ་བྱས་ན་ག་ཡོད་རེད། བསྔོ་བ་བྱས་ན་ཕན་ཡོན་ག་རེ་ཡོད་རེད། དེ་འདྲའི་འདྲ་བ་བསམ་པ་ཡིན་ན། སྤྱིར་བཏང་དགེ་རྩ་གང་དང་གང་ཡིན་ན། དེ་ནས་དགེ་བ་བསགས་དུས་མགོ་སེམས་བསྐྱེད། སྐྱབས་འགྲོ་སེམས་བསྐྱེད། མཇུག་བསྔོ་བ་ཡོད་དགོས་ཀྱི་རེད། དེ་མེད་ན་དེ་འདྲའི་དགེ་རྩ་དེ། སྤྱིར་བཏང་དགེ་བ་ཆགས་ཆགས་ཀྱི་ཡོད་དེ་དགེ་བ་རྒྱ་ཆེན་པོ་ཆགས་ཐུབ་ཡོད་མ་རེད། ལྷག་པར་དུ་སངས་རྒྱས་ཐོབ་པའི་རྒྱུ་ཟེར་གྱི་དེ་རེད་ཀྱི་ཡོད་མ་རེད། དེ་ཡིན་དུས། ད་སངས་རྒྱས་ཐོབ་པའི་གི་རྒྱུ་དམིགས་ཡུལ་རྒྱ་ཆེན་པོ་ཞིག་བཟུང་ནས་སངས་རྒྱས་ཐོབ་པའི་གི་རྒྱུ་ཆགས་དགོས་ཀྱི་ཡོད་ན་ནི་དགེ་བ་གང་དང་གང་བྱས་པ་ཡིན་ན་ཡང་མགོ་སྐྱབས་འགྲོ་སེམས་བསྐྱེད་མཇུག་བསྔོ་བ་ཟེར་གྱི་དེ་བྱེད་དགོས་ཀྱི་རེད། དེའི་ནང་ནས་བསྔོ་བ་ཟེར་གྱི་དེ་མ་བྱས་པ་ཡིན་ན་རེད་བ། བསྔོ་བ་མ་བྱས་ན་དགེ་རྩ་དེ་ཨ་ནི་ཆུད་ཟ་ཟེར་ནས་ཟད་འགྲོ་གི་ཡོད་རེད། འཇོམས་འགྲོ་གི་ཡོད་རེད། དཔེར་ན་ང་རང་ཁོང་ཁྲོ་དྲག་པོ་འདྲ་བོ་གཅིག་ལངས་པ་ཡིན་ན། བསྔོ་བ་མ་བྱས་པའི་དགེ་རྩ་ཐམས་ཅད་ལམ་སང་མེད་པ་ཆགས་འགྲོ་གི་ཡོད་རེད། བསྔོ་བ་བྱས་ཡོད་ན་དེ་ནི་དགེ་རྩ་དེ་ལས་སླ་པོ་མེད་པ་རེད་ཡོད་མ་རེད། རེད་ཐུབ་མ་རེད། དཔེར་ན་ང་ཚོ་རེད་བ། དེང་སང་དཔེ་ཆ་འདྲ་བོ་ཞིག་ཡོད་ན། དཔེ་ཆ་མང་པོ་ཟེར་གྱི་ཡོད་ན་དེ་བེང་ནང་ཡར་བླུགས་བཞག་ཡོད་ན། བེང་ནང་བླུགས་བཞག་ཡོད་ན་ནི་སོ་སོ་གི་བརླག་ཤོར་ཡ་དང་ཟད་འགྲོ་ཡ་གི་དོགས་པ་ཞེ་དྲག་ཡོད་མ་རེད་བ། མ་ཟད་པའི་གི་ཁོ་ལ་སྐྱེད་ཀ་འདྲ་བོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། སོ་སོ་ནང་ལ་ག་རེ་ཡོད་པ་དེ་བཞག་བསྡད་པ་ཡིན་ན། གཅིག་བྱས་ན་བརླག་སྲིད་ཀྱི་རེད། གཅིག་བྱས་ན་སོ་སོ་གིས་གཏོར་བཞག་གི་རེད། རྫོགས་འགྲོ་གི་རེད། དེ་ལ་སྐྱེད་ཀ་ཟེར་ཡོང་ཡ་ཡོད་མ་རེད། འོ་དེ་ག་ནང་བཞིན་ད་ང་རང་ཚོ་དགེ་རྩ་བསགས་པའི་དགེ་བ་ག་རེ་བསགས་ཡོད་ན་ཡང་ཁ་འདོན་འདོན་པའི་སྐབས་སུ་རེད། དེ་ནས་ལྷ་འདྲ་བོ་མཇལ། དགོན་པ་མཇལ་བའི་སྐབས་སུ། བླ་མ་མཇལ་བའི་སྐབས་སུ། རང་རང་སོ་སོ་གི་ནི་དཔེ་ཆ་ལྟ་བའི་སྐབས་སུ་ག་རེ་ཡིན་ན་དེ་འདྲའི་དགེ་རྩ་དེ་བྱང་ཆུབ་ཐོབ་པའི་གི་རྒྱུར་འགྱུར་བ་ཤོག་སངས་རྒྱས་ཐོབ་པའི་གི་རྒྱུ། འོ་རྒྱ་ཆེ་ས་དེ་འདྲ་བྱས་ནས་བསམ་བློ་བཏང་བ་ཡིན་ན། དེ་འདྲའི་དགེ་རྩ་དེ་སོ་སོ་གིས་བྱས་པའི་དགེ་རྩ་དེ་བྱང་ཆུབ་ཐོབ་པའི་གི་རྒྱུ་ཉིད་དུ་འགྱུར་འགྲོ་གི་ཡོད་རེད། སངས་རྒྱས་ཐོབ་པའི་གི་རྒྱུ། དེ་འགྱུར་དུས་རྒྱ་ཆེན་པོ་སངས་རྒྱས་ཐོབ་པའི་གི་རྒྱུ་འགྱུར་བ་ཡིན་ན། ཆུང་ཆུང་དེ་ནི་ཚེ་འདི་གི་ནད་ན་ཚ་མི་ཡོང་ཡ་ཟེར་འདྲ་བོ་དང་། འོ་དེ་ག་ནང་བཞིན་རྐྱེན་ཆག་སྒོ་གི་སེལ་ཡ་འདྲ་བོ་དེ་འདྲ་ཐོབ་ཡོད་ཡོད་པ། རེད་བ། ཆུང་ཆུང་ཞིག་གི་དཔེར་ན་དགེ་བའི་དེ་ཆུང་ཆུང་ཅིག་བསྔོ་ནས་ང་རང་བྱས་པའི་དགེ་རྩ་དེ། ད་ཅིག་ནད་ན་ཚ་ཞི་བའི་ཆེད་དང་རྒྱུ་ཐོབ་པའི་ཆེད་འདྲ་བོ་ཅིག་གི་ཆེད་དུ་ཡིན་བསམ་ན་དེ་ཙམ་ཅིག་རེད་མ་གཏོགས་པའི་གི་དེའི་ཕན་ཆོད་ཀྱི་དེ་ནི་རྒྱ་ཆེན་པོ་འགྲོ་ས་ཡོད་མ་རེད། འོ་ཆེན་པོ་ཅིག་དང་པོ་ཉིད་ནས་བསྔོ་བ་ཡིན་ན། སངས་རྒྱས་ཀྱི་རྒྱུ་ཐོབ་པ་ཤོག་སུ་བསྔོ་བ་ཡིན་ན། ཆུང་ཆུང་དེ་ཚོ་ཁོ་རང་བཞིན་ཅན་རང་བཞིན་ཅན་ཡོང་གི་ཡོད་རེད། དེ་བྱས་ཏེ་ད་དགེ་རྩ་བསྔོ་དགོས་རེད། ད་དགེ་རྩ་བསྔོ་བ་འདི་ཡང་ཞི་བ་ལྷ་ཡིན་ན། འདི་གི་ལེའུ་དགུ་པ་གི་ཡན་ཆད་ཁོང་གིས་བརྩམས་ཡོད་པ། དཔེ་ཆ་བརྩམས་ཡོད་པ། སྤྱོད་འཇུག་གི་སྤྱོད་འཇུག་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཆ་ཚང་ཞིག་ནང་བཤད་ཡོད་པ། འདི་ནང་བཤད་བཞག་པ་དེ་གི་དགེ་རྩ་དེ་བྱང་ཆུབ་མཆོག་ཏུ་བསྔོ་དགོས་རེད། བྱང་ཆུབ་ཐོབ་པའི་རྒྱུ་ཉིད་དུ་བསྔོ་བ་མཛད་དགོས་རེད། ད་ང་རང་ཚོ་འདྲ་བོ་བྱས་ན། དེ་ནས་འདི་ད་ཟླ་བ་ཁ་ཤས་ཀྱི་རིང་། ཟླ་བ་མང་པོ་རེད་སོང་བ། ཡུན་རིང་པོ་གི་རིང་ལ་ང་ཚོ་དཔེ་ཆ་བལྟས་ནས། ཅིག་ལེའུ་དགུ་ལ་ག་ལ་གང་ཚང་ཅིག་དཀའ་ལས་བརྒྱབ་ནས་དཔེ་ཆ་བལྟས། དགེ་བ་བསགས་ཡོད་རེད་བ། འཆད་ཉན་བྱས་ནས་དགེ་བ་བསགས་ཡོད་རེད། འོ་དེ་འདྲའི་གི་དགེ་རྩ་དེ་ཨ་ནི་བྱང་ཆུབ་ཀྱི་མཆོག་སངས་རྒྱས་ཐོབ་པའི་གི་རྒྱུ་དང་། ད་དགེ་བ་འདི་ཡིས་གཙོ་བོ་བྱས་པའི་གི་དགེ་བ། རང་གི་དུས་གསུམ་བསགས་པའི་དགེ་བ་གང་བྱས་ཡང་དེ་དག་ཐམས་ཅད་ཚུར་བསྡོམས་ནས་སངས་རྒྱས་ཐོབ་པའི་གི་རྒྱུ་འགྱུར་བར་ཤོག་ཟེར། འོ་དེ་འདྲའི་གི་ད་བསྔོ་བ་མཛད་དགོས་ཀྱི་རེད་ཟེར། བསྔོ་བ་མཛད་དགོས་རེད། དཔེར་ན་བསྔོ་བ་ཟེར་གྱི་དེ་རེད་བ། བསྔོ་བ་དེ་གལ་སྲིད་མཛད་པ་ཡིན་ན་ཡང་དགེ་རྩ་དེ་ཡར་འཕེལ་གྱི་ཡོད་རེད་ཟེར་གྱི་འདུག་བ། བསྔོ་བ་དེ་མ་གཅིག་བརྩིས་པ་ཡིན་ན། ང་ཚོ་ཉི་མ་རྟག་པར་བཟང་སྤྱོད་འདོན་ཐུབ་པ་ཡིན་ན། དེ་ག་ནང་བཞིན་གྱི་སོ་སོ་དགེ་བ་དེ་ཡར་འཕེལ་འགྲོ་གི་ཡོད་རེད། དགེ་བ་དེ་མར་མི་ཟད་པ། དགེ་བ་དེ་གོང་འཕེལ་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་སྤྱོད་འཇུག་གི་དེ་བསྔོ་བའི་གི་ལེའུ་དེ་ཉི་མ་རྟག་པར་འདོན་ཐུབ་པ་ཡིན་ན། དེ་ག་ནང་ད་བསྔོ་བ་ཆེ་ཆེ་ཆུང་ཆུང་ག་རེ་ཡིན་ན་རེད་བ། བསྔོ་བ་དེ། དེ་རིང་བསགས་རྒྱུ་དེ་དེ་རིང་བསྔོ་བ་གཅིག་པོ་མ་གཏོགས། དེ་རིང་གི་བསྔོ་རྒྱུ་དེ་དེ་རིང་བསགས་རྒྱུ་དགེ་བ་གཅིག་པོ་མ་རེད་ད། དེ་རིང་བསགས་པའི་བསྔོ་བ་དེ་གིས་དེ་རིང་བསགས་པའི་དགེ་བ་དེས་མཚོན་པའི་རེད་བ། རང་གི་དུས་གསུམ་བསགས་པའི་ད་མ་འོངས་པ་གི་མེད་ན་ཡང་འདས་པའི་གི་དུས་ཀྱི་སོགས་ཀྱི་དགེ་རྩ་གང་བསགས་ཡོད་ན་དེ་དག་ཐམས་ཅད་མཉམ་དུ་བསྔོ་ཆོག་གི་རེད། གལ་སྲིད་འདས་པའི་གི་དགེ་རྩ་དེ་ཚོ་ང་རང་སྔོན་མ་བསྔོ་ཡོད་རེད། བསྔོ་ཡོད་རེད་དེ་ཡང་བསྐྱར་བསྔོ་བ་བྱས་པ་ཡིན་ན་དགེ་བ་དེ་ཡང་བསྐྱར་འཕེལ་འགྲོ་གི་རེད། འཕེལ་འགྲོ་གི་རེད། འོ་བསྔོ་རྒྱུ་མེད། འོ་དེ་འདྲ་བྱེད་དུས་བསྔོ་རྒྱུ་དགེ་རྩ་ཅིག་ཡོད་དགོས་ཀྱི་རེད། བསྔོ་བ་ཟེར་གྱི་དེ་ལ་དགེ་རྩ་ཡོད་པ་ཅིག་བསྔོ་རེད་བ། མེད་པ་ཅིག་བསྔོ་རྒྱུ་ཡོད་མ་རེད། ད་སྨོན་ལམ་རྒྱབ་ཟེར་གྱི་འདུག་བ། སྨོན་ལམ་རྒྱབ་སྨོན་ལམ་ཡག་པོ་རྒྱབ་ཟེར་དུས་དེ་ལ་ད་ཡོད་ན་རེད་མེད་ན་ཡང་ཁོ་སྨོན་ལམ་རྒྱབ་ཆོག་གི་རེད། སྨོན་ལམ་བརྒྱབ་ནས་ཅིག་འབྱུང་རྒྱུ་ཡོད་པ་ཡིན་འབྱུང་རྒྱུ་མེད་པ་ག་རེ་ཡིན་ན་ཡང་སྨོན་ལམ་ཟེར་གྱི་དེ་རྒྱབ་ཀྱི་ཡོད། སྨོན་ལམ་བརྒྱབ་ནས་སྨོན་ལམ་ཟེར་གྱི་དེ་ཅིག་ཡོང་བ་ཤོག་ཅིག་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱབ་ཆོག་གི་རེད། ཡིན་ན་ཡང་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་ནས་སངས་རྒྱས་ཐོབ་འགྲོ་རྒྱུ་ཟེར་གྱི་ཡོད་མ་རེད། ད་ཚང་མ་སངས་རྒྱས་ཐོབ་པའི་གི་དུས་སྐབས་ཅིག་ཡོང་གི་ཡོད་མ་རེད། ཡོང་གི་ཡོད་མ་རེད། ཡིན་ན་ཡང་སྨོན་ལམ་ཟེར་གྱི་རྒྱབ་ཆོག་གི་རེད། སྨོན་ལམ་དེ་འདྲ་རྒྱབ་ཆོག་གི་རེད། སོ་སོ་གང་ཡིན་ན། ད་བསྔོ་བ་དང་སྨོན་ལམ་ཟེར་གྱི་སྤྱིར་བཏང་འདྲ་བོ་འདྲ་ཅིག་རེད་དེ། བསྔོ་བ་ཟེར་གྱི་དེ་དགེ་རྩ་ཡོད་པ་ཞིག་བསྔོ་དགོས་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་བྱེད་དུས་དེ་ཚོ་ནམ་རྒྱུན་དུ་ང་ཚོ་ཤེས་དགོས་ཡ། བསྔོ་བ་ཟེར་གྱི་དེ་གང་ཡིན་པ་དེ་ཤེས་དགོས་ཡ། དེ་བསྔོ་ན་ཕན་ཡོན་གང་ཡོད་པ། འདི་ཚོ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་དེ་རིང་ང་ཚོ་འདི་བསྔོ་བའི་ལེའུ་ལ་སླེབས་པ་རེད། ད་བསྔོ་བ་མདོར་བསྟན་པ་རྒྱས་བཤད་གཉིས་ཀྱི་ནང་ནས་དང་པོ་མདོར་བསྟན་ནི། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་གཙང་བ་ཡིན། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར། ད་བདག་གིས་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་བདག་གིས་ཟེར་ཁོང་ཚང་ད་ང་རང་ཚོ་ཡིན་ན་བདག་གིས་ཟེར་ན་ང་རང་ཚོ་སོ་སོ་སོ་ལབ་ཆོག་གི་རེད། བདག་གིས་ཨ་ནི་བྱང་ཆུབ་སྤྱོད་པ་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་རྣམ་པར་གཙང་བ་ཡིན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི། ཨ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གི་སྤྱོད་པ་ཟེར་གྱི་དེ་ཕར་ཕྱིན་དྲུག་དང་བསྡུ་དངོས་བཞི་རེད། དེ་ལ་འཇུག་པའི་གི་ཨ་ནི་རྣམ་པར་ཟེར་ན་འདི་འདྲའི་གི་དཔེ་ཆ་ཅིག་བརྩམས་པ་ཡིན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ག་འདྲ་ག་འདྲ་འཇུག་དགོས་ཀྱི་ཡོད་མེད། འཇུག་སྟངས་ག་འདྲ་ཡིན་མིན་གྱི་དཔེ་ཆ་ཅིག་ཁོང་གིས་བརྩམས་པ་ཡིན་ཟེར། དཔེ་ཆ་བརྩམས་ནས་དཔེ་ཆ་བརྩམས་པའི་དགེ་བ་དེ་གིས། ག་རེ་བྱེད་པར་ཤོག་ཟེར་ན་འགྲོ་བ་ཀུན་ཟེར། འགྲོ་བ་ཀུན་ཟེར་ན་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་བྱང་ཆུབ་སྤྱོད་པའི་འཇུག་ལ་འཇུག་པར་ཤོག་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་ཤོག་ཟེར། དེ་བྱས་ནས། གང་ཟེར་བར་སྨོན་ལམ་བརྒྱབ་པ་རེད། སེམས་ཅན་ཐམས་ཅད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་ཤོག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཐུབ་པར་ཤོག་ཟེར་འདི་དགེ་བ། འོ་དེ་གསུངས་པ་རེད། ཕྱོགས་རྣམས་ཀུན་ལ་ལུས་དང་སེམས། སྡུག་བསྔལ་ནད་པ་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ཟེར། ད་རྒྱས་བཤད་རེད་ད། ད་རྒྱས་བཤད་དེ་ལ་རྩ་བའི་ས་བཅད་གསུམ་རེད། དེའི་ནང་ནས་རྒྱས་བཤད་དེ་ལ་གཞན་དོན་ལ་རྫོགས་པའི་སངས་རྒྱས་ཐོབ་པའི་གི་ཕྱིར། རང་དོན་བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པ། གཉིས་དོན་བསྟན་པ་རྒྱས་པའི་གི་ཆེད་དུ་བསྔོ་བ་ཟེར་ནས་རྣམ་པ་གསུམ་ཡོད་པ་ལས་དང་པོ་བཤད་པའི་སྐབས། ད་དེ་ལ་ཡང་དང་པོ་ད་གཞན་དོན་རྫོགས་པའི་བྱང་ཆུབ་ཐོབ་པའི་གི་ཆེད་དུ་བསྔོ་བ་དེ་ལ་དམན་པའི་སྡུག་བསྔལ་བྲལ་བའི་ཆེད་དུ་བསྔོ་བ་དང་། མཆོག་གི་བསྟན་པ་རྒྱས་པའི་གི་ཆེད་དུ་བསྔོ་བ་ཟེར་ནས་རྣམ་པ་གཉིས་ཡོད་པ་ལས་དང་པོ་དམན་པའི་སྡུག་བསྔལ་བྲལ་བའི་གི་ཆེད་དུ་བསྔོ་བ་ཟེར་གྱི་དེ་རེད། ད་དམན་པའི་སྡུག་བསྔལ་བྲལ་བ་ཟེར་དུས་དམན་པའི་ཁམས་གསུམ་འཁོར་བའི་སེམས་ཅན་སྡུག་བསྔལ་ཅན་གྱི་སེམས་ཅན་དེ་དག་སྡུག་བསྔལ་ལས་བྲལ་བའི་གི་ཆེད་དུ་དགེ་རྩ་བསྔོ་བ་མཛད་པ་རེད། དེ་ཡིན་དུས་དང་པོ། འཁོར་བའི་སྤྱིའི་གི་སྡུག་བསྔལ་དང་བྲལ་བའི་ཆེད་དུ་བསྔོ་བ་དང་། དེ་ནས་ཁམས་གསུམ་འཁོར་བའི་བྱེ་བྲག་སོ་སོའི་གི་སྡུག་བསྔལ་བྲལ་བའི་ཆེད་དུ་བསྔོ་བ་ཟེར་རྣམ་པ་གཉིས་ཡོད་པ་ལས་དང་པོ་བཤད་པའི་སྐབས། ད་དང་པོ་དེ་ངན་སོང་གི་སྡུག་བསྔལ་ལས་བྲལ་བའི་གི་ཆེད་དུ། དེ་རེད། འཁོར་བ་སྤྱིའི་ངན་སོང་གི་སྡུག་བསྔལ་ལས་བྲལ་བའི་ཆེད་དུ་བསྔོ་བ་བྱེད་པ་ལ། མ་རེད་མ་རེད། འཁོར་བ་སྤྱིའི་སྡུག་བསྔལ་བྲལ་བའི་ཆེད་དུ། འཁོར་བའི་སྤྱིའི་སྡུག་བསྔལ་བྲལ་བའི་ཆེད་དུ་བསྔོ་བ་ལ། ཕྱོགས་རྣམས་ཀུན་ལ་ལུས་དང་སེམས། སྡུག་བསྔལ་ནད་པ་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ཟེར། ད་ཕྱོགས་རྣམས་ཀུན་ཟེར་དུས་ཕྱོགས་ཟེར་ན། ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་དེ་ཕྱོགས་བཞི་སྟེང་འོག་གཉིས་བྱེད་དུས་ཨ་ནི་ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཉིས་ཟེར་ན་ད་དེ་ཁོ་མ་ཁྱབ་པ་ཅིག་ཡོད་མ་རེད། ཚང་མ་ལ་ཁྱབ་འགྲོ་གི་རེད། དེ་ཡི་ཕྱོགས་རྣམས་ཀུན་ན་ཨ་ནི་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་ཡོད་མཁན་གྱི་ནད་པ་ཇི་སྙེད་ཡོད་པ། རེད་བ། ལུས་སེམས་ཀྱི་སྡུག་བསྔལ་ཡོད་པའི་གི་སེམས་ཅན་ཇི་སྙེད་ཡོད་པ་དེ་དག་བདག་གི་ནི་དགེ་བའི་རྩ་བ་བསོད་ནམས་དེ་ཡི་བསོད་ནམས་ཀྱིས་བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ཟེར་ནས། དེ་ནས་ ལུས་ཀྱི་སྡུག་བསྔལ་དང་ཡོད་པ་དང་སྡུག་བསྔལ་དང་བྲལ་ནས་ལུས་བདེ་བ་ཐོབ། སེམས་ཀྱི་སྡུག་བསྔལ་ཡོད་པ་རྣམས་སེམས་ཀྱི་སྡུག་བསྔལ་དང་བྲལ་ནས་སེམས་དགའ་བ་ཐོབ། འོ་དགའ་བདེ་དེ་ཡང་རྒྱ་མཚོ་ཐོབ་ཟེར་ན་རྒྱ་ཆེན་པོ། རྒྱ་མཚོ་ཟེར་གྱི་དུས་དཔེ་རྒྱ་ཆེན་པོ་ཞིག་བཤད་ཀྱི་ཡོད་རེད། གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་རེད། འོ་དེ་ག་ནང་བཞིན་རྒྱ་མཚོ་ཆེན་པོ་ནང་བཞིན་གྱི་ཨ་ནི་དགའ་བདེ་ཐོབ་པར་ཤོག་ཟེར། དེ་ལྟར་འཁོར་བ་ཇི་སྲིད་དུ། ནམ་ཡང་བདེ་ལས་ཉམས་མ་གྱུར། འགྲོ་བ་བྱང་ཆུབ་སེམས་དཔའ་ཡི། བདེ་བ་རྒྱུན་མི་འཆད་པར་སྤྱོད་པར་ཤོག་ཟེར། འཁོར་བ་གི་སེམས་ཅན་དེ་དག་ཁམས་གསུམ་འཁོར་བ་ཇི་སྲིད་དུ། འཁོར་བ་གི་གནས་པ་ཇི་སྲིད་དུ། ཁམས་གསུམ་འཁོར་བའི་གི་ནང་དུ་ག་སྲིད་གནས་ཀྱི་ཡོད་ན་རེད་བ། གནས་པའི་དུས་ཚོད་དེ་སྲིད་དུ་རུ། ནམ་ཡང་བདེ་ལས་ཉམས་མ། དུས་རྟག་ཏུ་བདེ་བ་རེད་མ་གཏོགས་བདེ་བ་དེ་ལས་མར་ཉམས་པ་མ་གྱུར་ཅིག་སྡུག་བསྔལ་དང་བྲལ་བ་ནས་ཨ་ནི་བདེ་བ་དེ་ལུས་བདེ་བ་སེམས་བདེ་བ། འོ་དེ་འདྲའི་གི་བདེ་བ་དེ་ལས་ཉམས་པ་མ་གྱུར་ཅིག་འགྲོ་བའི་བྱང་ཆུབ་སེམས་དཔའ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག་འགྲོ་བ་བྱང་ཆུབ་སེམས་དཔའ་ཡི་བདེ་བ་ཟེར་ན། འགྲོ་བ་རྣམས་འགྲོ་བའི་གི་བྱང་ཆུབ་སེམས་དཔའི་གི་བདེ་བ་རྒྱུན་མི་འཆད་པའི་ཐོབ་པར་ཤོག་ཟེར། ད་བྱང་ཆུབ་སེམས་དཔའི་བདེ་བ་ཟེར་གྱི་དེ་ག་རེ་རེད་ཟེར་ན། གཞན་དོན་བྱས་ན། གཞན་གྱི་དོན་བྱས་ན་བསམ་པ་དགའ་བོ་ཡོང་གི་ཡོད་རེད། རང་དོན་བྱས་ན་མི་བདེ་བ་ཡོང་གི་ཡོད་རེད། དཔེར་ན་སྦྱིན་པ་འདྲ་བོ་ཞིག་གཏོང་བ་ཡིན་ན་རེད་བ། བྱང་ཆུབ་སེམས་དཔའི་གི་སྦྱིན་པ་གཏོང་ནས་སློང་མོ་བ་ཅིག་མཐོང་སོང་ན། མཐོང་བ་ཙམ་གྱི་སྒོ་ནས་སེམས་ལ་དགའ་བདེ་ཐོབ་པ་དེ་ཉན་ཐོས་རྣམས་ཀྱིས་དེ་ནས་སྒོམ་བརྒྱབ་ནས་ཏིང་ངེ་འཛིན་མཉམ་པར་བཞག་ནས་བསམ་གཏན་གྱི་བདེ་བ་ཟེར་གྱི་ཡོང་རྒྱུ་རེད། དེ་ལས་ཀྱང་བདེ་བ་ཁྱད་པར་དུ་འཕགས་པ་ཐོབ་ཀྱི་ཡོད་རེད། ད་ལྟ་དབུ་མ་འཇུག་པ་ནང་དུ། ཇི་ལྟར་བྱེད་ཅིང་སྐྱེས་སྒྲ་ཐོས་སོང་ནས། རྒྱལ་སྲས་བདེ་འཇུག་རྒྱལ་སྲས་བདེ་འཇུག་ཞི་བ་སྤྱོད་པའི་ཞི་བ་འཇུག་པ་བདེ་བ་སྤྱོད་མིན་ན། ཐམས་ཅད་བཏང་བའི་ལྟ་ཞིག་སྨོས་ཅི་དགོས་ཟེར། ཇི་ལྟར་བྱེད་སྐྱེས་སྒྲ་ཐོས་སོང་ནས། དཔེར་ན་སློང་མོ་ཅིག་གིས་ཅིག་པེ་ཤག་འདྲ་བོ་ཅིག་སྤྲད་རོགས་བྱོས་ཟེར་སྒྲ་ཅིག་ཐོས་སོང་ན། ཐོས་པ་ཙམ་གྱི་སྒོ་ནས་དེའི་སྒྲ་དེ། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་བསམ་པ་དཔེ་སྐྱོ་བོ། བསམ་པ་དགའ་བོ་བྱས་ནས་བསམ་པ་སྤྲོ་ནས། ད་ང་རང་སྦྱིན་པ་གཏོང་ས་གོ་སྐབས་རག་ས་རེད་བསམ། ཨོ་དཔེར་ན་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་བྱང་ཆུབ་སེམས་དཔའི་བདེ་བ་ཡིས་འགྲོ་བ་རྒྱུན་མི། དེ་འདྲའི་འོག་གི་གཞན་དོན་གྱི་བྱས་ན་དགའ་བ། བསམ་པ་སྐྱིད་པོ་ཡོང་མཁན་གྱི་བདེ་བ་རྒྱུན་མི་འཆད་པ་ཐོབ་པར་ཤོག་ཟེར། བྱང་ཆུབ་སེམས་དཔའ་རྣམས་ལ་སྤྱིར་བཏང་ད་ས་ཐོབ་བྱང་ཆུབ་སེམས་དཔའ་ཡིན་ན་བདེ་བ་བསམ་གྱིས་མི་ཁྱབ་པ་ཡོད་པ་བཤད་མ་དགོས་པ་རེད། དེ་ནི་སོ་སོ་སྐྱེ་བོ་ཡིན་ན་ཡང་དེ་འདྲའི་གི་གཞན་དོན་བྱེད་པ་ལ་དགའ་བ་ཆེན་པོ་ཡོང་གི་རེད་ཟེར། ད་རིགས་དྲུག་བྱེ་བྲག་སོ་སོ་གི་སྡུག་བསྔལ་ལས་བྲལ་བའི་ཆེད་དུ་བསྔོ་གི་ཡོད་རེད། འཇིག་རྟེན་ཁམས་ན་དམྱལ་བ་དང་། གང་དག་ཇི་སྙེད་ཡོད་པ་རྣམས། དེ་དག་ཏུ་ནི་ལུས་ཅན་རྣམས། བདེ་སྐྱིད་བདེ་བས་དགའ་བར་ཤོག་ད་འཇིག་རྟེན་ཁམས་ན། འཇིག་རྟེན་ཁམས་ན་དམྱལ་བའི་གི་སེམས་ཅན་ཤེས་ཤེས། དམྱལ་བ་ཚ་དམྱལ་གྲང་དམྱལ་ལ་སོགས་པའི་གང་དག་ཇི་སྙེད་ཡོད་པ་རྣམས། དེ་དག་ཏུ་ནི་ལུས་ཅན་རྣམས། དམྱལ་བ་ན་གནས་མཁན་སེམས་ཅན་ཡང་ལུས་ཅན་དེ་རྣམས། བདེ་ཅན་བདེ་བས་དགའ་བར་ཤོག་བདེ་བ་ཅན་གྱི་ཞིང་ཁམས་ནང་བཞིན་གྱི་ཨ་ནི་བདེ་བའི་གི་དགའ་བར་ཤོག་ཟེར། དམྱལ་བའི་གི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ནས་བདེ་བ་ཅན་གྱི་གི་སེམས་ཅན་རྣམས་ལ་བདེ་བ་ག་འདྲ་ཡོད་ན་དེ་འདྲའི་ནང་བཞིན་གྱི་ཐོབ་པར་ཤོག་ཟེར། དེ་ནས་གྲང་བའི་ཉམ་ཐག་དྲོད་ཐོབ་ཤོག་བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བའི་ཉམ་ཐག་བསིལ་ཐོབ་ཤོག་ད་སྤྱིར་བཏང་འདི་ཤེས་དགོས་རེད། ང་ཚོ་དེ་ཁ་སང་སྤྱིར་བཏང་སྣང་གསུམ་བལྟས་ཚར་བ་དེའི་ནང་དུ་ད་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་གི་སྡུག་བསྔལ་བཤད་འདུག་བ། འོ་དེ་ཧ་ལམ་ཧ་གོ་ན་དེ་འདི་ཚོ་ལས་སླ་བ་རེད། འདི་གྲང་དམྱལ་གྱི་སྡུག་བསྔལ་བཤད་ཀྱི་རེད། གྲང་དམྱལ། གྲང་དམྱལ་ཟེར་གྱི་དེ་ག་འདྲ་ཡོད་རེད་ཟེར་ན། ད་ལས་ཀྱི་དབང་གིས་ལས་མི་དགེ་བ་དབང་གིས་དམྱལ་བའི་གི་གྲང་དམྱལ་གྱི་གནས་སུ་སྐྱེས་སོང་བ་ཡིན་ན། དེ་ནས་ཁོ་རྫུས་སྐྱེས་ཟེར་གྱི་དེ་རེད། ང་ཚོ་ཕྲུ་གུ་འདྲ་མི་འདྲ་བ་ཡིན་ན་ལམ་སང་སྐྱེས་པ་དང་མཉམ་དུ་ཁོ་བསམ་བློ་བཏང་ཤེས་མཁན་དང་དེ་འདྲའི་གི་ཕར་ཚུར་བལྟས་ནས་མཐོང་ཐུབ་མཁན་དེ་འདྲ་མ་རེད་བ། དམྱལ་བའི་གི་སེམས་ཅན་ཟེར་གྱི་དེ་གྲང་ངར་སྐྱེས་པ་དང་མཉམ་དུ་ད་མི་ཆེན་པོ་ནང་བཞིན་གྱི་ཁོ་བསམ་བློ་བཏང་ཐུབ་ཡ་དེ་ག་རང་རེད་དེ་རེད། དཔེར་ན་མི་ཅིག་ཤི་སོང་བ་ཡིན་ན་གཉིད་ཁུག་པ་འདྲ་བོ་ཅིག་དྲན་མེད་བརྒྱབ་ནས། ད་གྲང་དམྱལ་ནས་སྐྱེས་སོང་བ་ཡིན་ན་བར་དོ་ནས་གྲང་དམྱལ་ནས་སྐྱེས་སོང་བ་ཡིན་ན། སྐྱེས་མ་ཚར་གྱི་བར་དུ་ཧ་གོ་གི་ཡོད་མ་རེད། སྐྱེས་ཚར་བ་དང་མཉམ་དུ་བསམ་བློ་ཅིག་བཏང་དུས་གཅིག་བལྟས་ཡོང་དུས་དེ་ནས་ང་རང་ས་ཆ་དཔེ་ཞེད་སྣང་ཚ་བོ་ཞེ་པོ་ཅིག་སླེབས་བསྡད་ཡོད་པ་རེད། ད་ས་ཆ་ག་འདྲ་ཅིག་སླེབས་ཡོད་ཟེར་ན་ས་ཆ་དེ་ཨ་ནི་འཁྱག་རོམ་དང་ཁ་བ་དེ་འདྲའི་གི་རྐྱང་རྐྱང་ཡིན་ས། འཁྱག་རོམ་དང་ཁ་བ་རེད་མ་གཏོགས་བོད་ཀྱི་ས་སྐམ་པོ་ཟེར་གྱི་དེ་སྤར་ར་གང་ཙམ་ཅིག་མེད་པ། དེ་འདྲའི་གི་ས་ཆ་གཅིག་ལ་དེ་ནི་སོ་སོ་གོན་ཡ་ལུས་ལ་གོན་ཡ་གང་ཡང་མེད་པ་སྐྱིད་པོ་དེ་འདྲ། སྐྱིད་པོ་དེ་འདྲ་བྱས་ནས་ཨ་ནི་དེ་འདྲ་བྱས་སླེབས་བསྡད་པ་རེད། ཨོ་དེ་འདྲ་བྱས་དུས་ད་དེ་འདྲའི་གི་ས་ལ་དེ་ནི་ཧ་ལས་པའི་གི་གྲང་མོ་རེད། གནམ་གྲང་མོ། གཟུགས་པོ་ཡིན་ན་ནམ་རྒྱུན་དང་མ་འདྲ་བའི་མི་ཡི་གི་གཟུགས་པོ་ལས་ཀྱང་གཟུགས་པོ་ཆེན་པོ་ཡིན་པ་ལ་གཟུགས་པོ་ལ་ནུས་པ་མེད་པ། གཟུགས་པོ་དཔེ་དེ་ཆག་སླ་པོ་ལམ་སང་ཆག་ཐུབ་ཆག་ཡོང་གི། ཨོ་དེ་འདྲ་བྱས་དུས་ད་དེ་གི་སྤྱིར་བཏང་གྲང་དམྱལ་ཟེར་གྱི་དེ་ག་བ་འགྲོ་ན་དེ་འདྲ་ཅིག་རེད། ག་བ་འགྲོ་ན་ག་བ་རྒྱུག་ག་བ་རྒྱུག་ན་ཨ་ནི་དེ་འདྲ་བྱས་ནས་ཞིག་གི་ས་ཆ་ལ་དེ་ནི་ད་མི་ལོ་བྱས་ན་སྟོང་ཕྲག་ཁྲི་ཕྲག་མང་པོ་ལ་དེའི་ས་ཆ་ལ་གནས་དགོས་ཀྱི་རེད། སྤྱིར་གྲང་དམྱལ་ཟེར་གྱི་དེ་ཨོ་དེ་འདྲ་ཅིག་རེད། དེ་ནས་དེ་ལ་གྲང་དམྱལ་བརྒྱད་ཟེར་ཡོད། གྲང་དམྱལ་བརྒྱད། གྲང་དམྱལ་དེ་ལ་གཅིག་ལས་གཅིག་གྲང་བ། གཅིག་ལས་གཅིག་གྲང་བ། གཅིག་ལས་གཅིག་གྲང་བ། གྲང་དམྱལ་ཟེར་གྱི་དེ་བརྒྱད། གྲང་དམྱལ་བརྒྱད་དེ་ད་ལྟ་ང་ཚོ་དེ་ནང་ལ་སྣང་སྲུང་ནང་སྡོམ་ཚིག་ཡོད་རེད། དེ་ཡང་བློ་བཟུང་དགོས་རེད། སང་ཉིན་བློ་སྤྲད་འཇོག་གི་རེད་བ། ཆུ་བུར་ཆུ་བུར་རྡོལ་བ་དང་། ཨ་ནི་ཨ་ཆུ་ཀྱི་ཧུད་སོ་ཐམ་དང་། ཨུཏྤལ་པདྨ་དཔེ་བྱད་ཀྱིས་ཟེར་འདུག་བ། ཆུ་བུར་ཆུ་བུར་རྡོལ་བ་དང་པོ་དེ་ལ་གཉིས་མ་ཟེར་མི་འདུག་བ། རྐང་པ་གསུམ་མ་ཟེར་མི་འདུག་རྐང་པ་གསུམ་མ་ཟེར་ཡོད་མ་རེད་ད། རྐང་པ་གསུམ་ལས་སླ་པོ་རེད། ཆུ་བུར་ཆུ་བུར་རྡོལ་བ་དང་། ཆུ་བུར་ཟེར་ན་ཧ་གོ་ར། གཟུགས་པོ་ལ་གྲང་འོང་དུས་ཆུ་བུར་གཏོང་ར། ཚུར་ཆུ་གཏོང་ར། འོ་དེ་གྲང་དམྱལ་གྱི་ནང་ནས་སྡུག་བསྔལ་ཆུང་ཤོས་དེ་ལ་ཆུ་བུར་རེད་ཟེར་གྱི་རེད། ཆུ་བུར་རྡོལ་བ་ཟེར་ན། དེ་ལས་ཀྱང་ད་ཆུ་བུར་རྡོལ་ཟེར་དུས་དེ་ཆུ་བུར་དེ་དཔེ་ཚུར་རྡོལ་ཡོང་། ཧ་གོ་གི་ར། འབེན་ཡོང་། ནང་ཆུ་ཚང་མ་ཕྱི་ལོགས་ཚུར་ཐོན་ཡོང་། ཆུ་བུར་རྡོལ་བ་ཟེར་གི། གཉིས་པ་དེ་ཆུ་བུར་རྡོལ་བ་རེད། ཆུ་བུར་རྒྱུ་བ་རྡོལ་བ། དེ་ནས་ཨ་ཆུ་ཀྱི་ཧུད་སོ་ཐམ་དང་། ཨ་ཆུ་ཟེར་ན་ཁ་གི་དེ་འདྲའི་བརྗོད་ཐུབ་པ། ཨ་ནི་ཀྱི་ཧུད་ཟེར་ན་དེ་ནི་དེ་ལས་ཀྱང་དཔེ་དེ་སྡུག་བསྔལ་ཆེ་ཡ། ཨ་ནི་སོ་ཐམ་ཐམ་ཟེར་ན་སོ་འདི་ལས་ཚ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 ་གྲང་མོ་ཡོང་གི་སོ་སྒྲ་སྒྲིག་ཟེར་ཡོད་ར། འོ་དེ་འདྲ་ཞིག་དེ་གི། ལྔ་རེད་སོང་། ཨ་ཆུ་ཀྱི་ཧུད་སོ་ཐམ་ཐམ། ཨ་ནི་ཨུཏྤལ་པདྨ་དཔེ་བྱད་ཀྱིས། ཨུཏྤལ་དང་གྱེས་པ་ཟེར་ན། མེ་ཏོག་ཨུཏྤལ་ལ་ཟེར་མི་ཅིག་འདུག་བ། མེ་ཏོག་ཨུཏྤལ་ལ་ཟེར་གྱི་དེ་ཚུར་ཁ་བཞད་འོང་དུས་ག་འདྲ་འདུག་དང་པོ་ཚུར་འདི་འདྲའི་རྡོག་རྡོག་རེད་དེ། དེ་ཁ་ལས་འདི་ཚུར་བཞད་འོང་གི་འདུག་ཁ་འདི་འདྲའི་ཚུར་བཞད་འོང་གི་འདུག་དེ་ག་ནང་བཞིན་གཟུགས་པོ་ཤ་ཚང་མ་དེ་ཚུར་ཕྱི་ལོགས་ཐོན་ནས། ཚུར་པགས་པ་ཚང་མ་དེ་གས་ནས། དེ་ནས་ཤ་ཚང་མ་ཕྱི་ལོགས་ཨུཏྤལ་མེ་ཏོག་ནང་བཞིན་ཚུར་གས་འོང་གི་རེད། དེ་ནས་ཨུཏྤལ་དང་གྱེས་པ་ཟེར་དུས་ཤ་དམར་པོ་རེད་དེ། ནང་ཚུར་ཤ་དམར་པོ། པདྨ་དམར་པོ་ཟེར། ནས་ཨུཏྤལ། པདྨ་དཔེ་བྱད་ཀྱིས། པདྨ་དང་གྱེས་པ་དང་པདྨ་དང་ཕྱེད་གྱེས་པ། ད་དེ་ལས་ཕྱེད་གྱེས་པ་ཟེར་གྱི་དེ་སྡུག་བསྔལ་ཆེ་ཤོས་རེད། རྦད་དེ་ནང་གི་དེ་ནས་ནང་ཁྲོལ་ཚང་མ་ཕྱིར་ཚུར་ཐོན་ནས། དེ་འདྲ་བྱས་ནས་ད་མྱོང་དགོས་པའི་སྡུག་བསྔལ་མྱོང་དགོས་པའི། དེ་བྱས་དུས་གྲང་དམྱལ་བརྒྱད་ཀྱི། ཨ་ནི་གྲང་དམྱལ་བརྒྱད་ཟེར་གྱི་དེ་ད་འདི་འདྲའི་རིམ་པས་བྱས་ནས་འདི་ག་ཟེར་གི་རེད། ཨ་ཆུ། ཨ་ནི་ཀྱི་ཧུད། མ་རེད། ཆུ་བུར་ཆུ་བུར་རྡོལ་བ་དང་། ཨ་ཆུ་ཀྱི་ཧུད་སོ་ཐམ་ཐམ། ཨ་ནི་ཨུཏྤལ་དང་གྱེས་པ། ཨུཏྤལ་དང་ཕྱེད། ཨུཏྤལ་པདྨ་དཔེ་བྱད་ཀྱིས། ད་གྲང་དམྱལ་བརྒྱད་ཟེར་ནས་མར་རིམ་པ་བྱས་ཏེ་ཡོད། དང་པོ་གཅིག་གཅིག་འདུག་གཅིག་གཅིག་འདུག་མར་འོག་ལ་འགྲོ་གི་ཡོད་རེད། དེ་འདྲ་བྱས་དུས་ད་གྲང་དམྱལ་བརྒྱད་ཟེར། གྲང་དམྱལ་བརྒྱད་ཟེར་ཧ་གོ་སོང་། གྲང་དམྱལ་བརྒྱད། གྲང་དམྱལ་བརྒྱད་ཀྱི་སྡོམ་ཚིག་སང་ཉིན་རེ་རེ་བཞིན་ཀློག་བཅུག་ལ། གྲང་དམྱལ་བརྒྱད། གྲང་དམྱལ་བརྒྱད་ཀྱི་ཚེ་ཚད་ཁྱད་ཀྱི་རེད། ལུས་ཚད་ཁྱད་ཀྱི་རེད། རྒྱུ་ཁྱད་ཀྱི་རེད་ཟེར་དེ་ཚོ་རྒྱ་ཆེན་པོ་མ་ཤེས་ན་འགྲིག་རེད། ད་གཞུག་མ་ག་ལེ་ག་ལེ་ད་བྱ་བ་རེད། ཚ་དེ་ཚོ་མངོན་པ། ད་གྲང་དམྱལ་བརྒྱད་ཀྱི་སྡོམ་ཚིག་དང་ཕྱི་ནང་གྲང་དམྱལ་བརྒྱད་ཟེར་གྱི་དེ་ག་འདྲ་ཡོད་རེད། གྲང་དམྱལ་བརྒྱད་ཡིན་ན་གྲང་དམྱལ་བརྒྱད་ཀྱི་རེ་རེ་ལ་ཡང་ཉི་ཚེ་གི། མ་རེད། ཉེ་འཁོར་བའི་གི་དམྱལ་བ་བཞི་ཅིག་ཡོད་རེད། བརྒྱད་པོ་ཀུན་ན་ལྷ་16། དཔེར་ན་གྲང་དམྱལ་དེ་འདི་ཁང་པ་འདྲ་བོ་ཅིག་ཡིན་པ་ཅིག་རེད་བ། ད་གྲང་དམྱལ་ཆུ་བུར་ཅན་དེ་འདི་འདྲ་བོ་ཡིན་ན། ད་འདི་ལས་ཕར་ཕྱི་ལོགས་ཐོན་སོང་ན། ཕྱི་ལོགས་ཐོན་སོང་ན་གྲང་དམྱལ་འདི་ནས་ཕར་ཐར་འགྲོ་གི་རེད་བ། འདི་ལས་ཐར་བ་ཡིན་ན་ཡང་ད་རུང་འདི་ནས་ཕར་དེ་ནི་ཉེ་འཁོར་གྱི་དམྱལ་བའི་གི་སྡུག་བསྔལ་བཞི་ཐམ་པ་མྱོང་དགོས་ཀྱི་རེད། མེ་དམར་གྱི་མུ། སྤུ་གྲི་གི་ཐང་། ཤལ་མ་ལི་ཡི་སྡོང་པོ། དེ་ནས་ཆུ་བོ་རི་མེད། ཟེར་གཅིག་གི་ཧ་ལས་པ་གི། ད་མེ་དམར་གྱི་མུ་ཟེར་དུས་འདི་ཕྱི་ལོགས་ཕར་སོང་བ་ཡིན་ན་ནི། ཨོ། ད་དེ་འདྲའི་གི་ད་སྡུག་བསྔལ་བཞི་གི། ཉེ་འཁོར་གྱི་སྡུག་བསྔལ་བཞི་གི་དེ་ཡིན་ན། ད་དེ་རིང་གྲང་དམྱལ་གཅིག་པོ་ཡིན། ད་མང་པོ་མི་དགོས་པ་བྱས། དེ་རིང་གྲང་དམྱལ་ཡིན། གྲང་དམྱལ་གི། ད་གྲང་དམྱལ་གྱི་སེམས་ཅན་དེ་དག་ལ་དམིགས་ནས་ཞི་བ་ལྷ་གིས་བསྔོ་བ་མཛད་ཀྱི་ཡོད་རེད། ད་ལྟ་བཤད་དེ་ཡང་གྲང་དམྱལ་དེ་སོང་། ཨོ། ད་སེམས་ཅན་བདེ་བའི། གང་རེད་ད། གང་དག་ཇི་སྙེད་ཡོད་པ་དང་། དེ་དག་དེ་རྣམས་བདེ་སྐྱིད། དེ་དག་དེ་ལུས་ཅན་བདེ་སྐྱིད་བདེ་བའི་དགའ་བ་ཤོག། གྲང་བས་ཉམ་ཐག་དྲོད་ཐོབ་ཤོག། བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བས་ཉམ་ཐག་བསིལ་ཐོབ་ཤོག། ད་གྲང་བའི་གི་ཉམ་ཐག་པའི་སེམས་ཅན་འདི་དག་ཐམས་ཅད་ཁོང་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་དྲོ་བ་ཐོབ་པར་ཤོག། དྲོན་པོ། བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས་བྱུང་བའི། བྱང་ཆུབ་སེམས་དཔའི་སྤྲིན་ཆེན་པ་ཟེར་གྱི། བྱང་ཆུབ་སེམས་དཔའི་སྤྲིན་ཆེན་ཟེར་གྱི་དེ་གི་ག་རེ་བྱེད་ཀྱི་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྲིན་ཆེན་གྱིས་དེ་ནས་ནམ་མཁའ་ཁ་ལ་སྤྲིན་སྤྲུལ་ནས་རེད་བ། སྤྲིན་སྤྲུལ་ནས་སྤྲིན་གྱི་ནང་ལ་ཆར་པ་བབས་ནས་དེ་ནས་ཚ་བའི་གི་སྡུག་བསྔལ་དེ་ཚོ་མེད་པ་བཟོ་གི་ཡོད། ཚ་བའི་སྡུག་བསྔལ་མྱོང་བ་དེ་ཚོ་ཚ་བའི་གི་སྡུག་བསྔལ་མེད་པ་བཟོ་གི་ཡོད། འོ་དེ་གི་ནང་བཞིན་བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས་བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བས་ཉམ་ཐག་བསིལ་ཐོབ་ཤོག། དེ་ནས་རལ་གྲི་ལོ་མའི་ནགས་ཚལ་ཡང་། དེ་ལ་དགའ་ཚལ་སྡུག་གུ་ཤོག། ཤལ་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་ཐོབ་པ། ད་འདི་ཚོ་ཉེ་འཁོར་གྱི་དམྱལ་བའི་གི་སྡུག་བསྔལ་རེད། རལ་གྲི་ལོ་མའི་ནགས་ཚལ་ཟེར་གྱི་དེ་དམྱལ་བའི་གི་ལུང་པ་ཁ་ཤས་ག་འདྲ་ཡོད་ཟེར་ན། ས་ཆ་དེ་ཚོ་ཉེ་འཁོར་གྱི་ས་ཆ་དེ་ཚོ་ཤིང་ནགས་དཔེ་རྒྱ་ཆེན་པོ་ཡོད་ས། ད་ཤིང་ནགས་དེའི་ནང་དུ་རི་གི་རྩ་ནས་རི་མགོ་ལ་ཡར་སོ་སོ་འགྲོ་དགོས་ནོ་ཤག། སོ་སོ་སྔ་མའི་གི་ཚེ་འདི་གི་ཆགས་པ་བྱེད་ས་གི་དེ་ནི་མི་དེ་འདྲའི་གི་སྐད་བཏང་འོང་ནས་ཤོག་ཟེར་ནས་སྐད་བཏང་འོང་། དེ་ནི་སོ་སོ་ཡར་འགྲོ་གཅིག་རྒྱུག་འགྲོ་རེད། ནགས་ཚལ་ཚང་མ་དེ་རལ་གྲི་རེད་ཟེར། གྲི་དང་མཚོན་ཆ་དེ་འདྲ་རྐྱང་རྐྱང་། གྲི་གི་མཚོན་ཆ་རླུང་དེ་ནི་གཡུག་ནས་གྲི་ཡོང་ཟེར། གཟུགས་པོ་ལ་གྲི་དང་མདུང་དང་མཚོན་དང་དེ་འདྲའི་ཕོག་ནས་དེ་ནི་སྡུག་བསྔལ་མྱོང་དགོས་པ། ད་ཡིན་ནི་མར་ཡོང་རེད། ཡང་རི་མགོ་ནས་མར་ཡོང་བ་ཡིན་ན་མི་ནི་ཡར་ཡོང་རེད། ཡར་རལ་གྲི་གྲི་དང་དེ་འདྲའི་རྐྱང་རྐྱང་གི་ལམ་ཁ་ཚང་མ་དེ་མཚོན་ཆ་ཡིན་པ། དེ་འདྲའི་ཐོག་ལ་རྐང་པ་སྤོ་གི་སྤོ་གི་མར་ཡོང་ནས་རྐང་པ་ཚང་མ་གཏུབ་ནས་དེ་ནས་ཤིང་གི་ཡང་ནགས་ཚལ་གྱི་དེ་ཚོ་གི་རལ་གྲི་མཚོན་ཆ་ལྷུང་ནས་ལུས་ཚང་གཏུབ་འགྲོ་གི་རེད། འོ་དེ་འདྲ་བོ་ད་དེ་བྱས། རལ་གྲི་ལོ་མའི་ནགས་ཚལ་དེ་ཡང་། དེ་ལ་དགའ་ཚལ་སྡུག་གུ་ཤོག། ད་འདི་རལ་གྲི་ལོ་མའི་ནགས་ཚལ་ཟེར་གྱི་མཚོན་ཆ་གི་རང་བཞིན་དེ། དེ་ནས་དགའ་བའི་གི་ཚལ་ཟེར་དུས་མེ་ཏོག་པད་མ་ཡོད་ས། ད་ཅིག་སྐྱེད་མོས་ཚལ་ག་འདྲ་ཟེར་འདུག་བ། དེ་འདྲའི་གི་སྐྱིད་པོ་ཡོད་ས་གི་ས་ཆ་ནང་བཞིན་ཡོང་བ་ཤོག། དེ་ཕར་འགྱུར་ནས། དེ་དག་དགའ་ཚལ་སྡུག་གུ་ཤོག། ཤལ་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པ་ཤོག། ད་ཤལ་མ་ལི་ཡི་སྡོང་པོ་ཟེར་གྱི་དེ། ཤལ་མ་ལི་ཡི་སྡོང་པོ་ཟེར་གྱི་དེ་ཡང་། རལ་གྲི་ལོ་མའི་ནགས་ཚལ་ཤལ་མ་ལི་ཡི་སྡོང་པོ་ཟེར་གྱི་དེ་ཡང་ད་ཤིང་སྡོང་དེ་འདྲའི་གི་ལོ་ནས་ཡང་། མཚོན་ཆ་དེ་འདྲ་ཡོང་ནས་ལུས་གཏུབ་འགྲོ་ཡག་གི་འོ་དེ་འདྲ་ཅིག་རེད། ཤལ་མ་ལི་ཡི་སྡོང་པོ་ཟེར་དེ་ཡང་། དཔག་བསམ་ཤིང་། དཔག་བསམ་གྱི་ཤིང་ཟེར་གྱི་དེ། སོ་སོ་གི་ཡིད་ལ་གང་བསམ་པ་ཡིན་ན་དེའི་ལྟར་དུ་ཨ་ནི་སོ་སོ་ལ་ཚུར་དགོས་འདོད་ཐམས་ཅད་འབྱུང་ཡ། དེ་འདྲ་ཅིག་དེ་འདྲ་བ་འགྱུར་བ་ཤོག་ཟེར། ཕར་འགྱུར་ནས་ཤལ་མ་ལི་ཡི་སྡོང་པོ་དེ་དཔག་བསམ་གྱི་ཤིང་དུ་འགྱུར། མཐིང་རིང་མུན་པ་དག་དང་ངན་པ་དང་། ཞེས་སོགས་སྐད་སྙན་འབྱིན་པའི་མཛེས་གྱུར་ཅིང་། པདྨའི་དྲི་བསུང་ཆེ་ལྡན་མཚོ་དག་གིས། དམྱལ་བའི་ས་ཕྱོགས་དག་ནི་ཉམས་དགའ་ཤོག། ད་དམྱལ་བའི་གི་ས་ཕྱོགས་ད་ལྟ་བཤད་ཡིན་པ་གྲང་དམྱལ་ལྟ་བུ་ཡིན་ན། དེ་ནི་ཅིག་ཡིད་དུ་འོང་བ་གཅིག་ཀྱང་མཐོང་རྒྱུ་མེད་པ། ཆར་པ་དང་། དེ་ནི་ཁ་བ་དང་། ས་དཔེ་དེ་གྲང་མོ་དེ་འདྲའི་གི་རང་བཞིན་ཡིན་པ་ལ། ད་དེའི་ཕར་འགྱུར་ནས་རེད་བ། དེ་ནས་དམྱལ་བའི་ས་ཕྱོགས་དེ་དག་ཐམས་ཅད་ས་ཆ་དཔེར་ན་ས་དྲོ་རང་མཉམ་པོ་ཡོད་ས་གི་ས་ཆ། དེ་ཡང་དེ་ནས་མཚོ་ཆུང་ཆུང་དེ་འདྲ་ཡོད་པ། མཚོ་དེ་ཚོ་གི་གཡས་གཡོན་ལ་མེ་ཏོག་གི་པད་མ་ཡོད་པ། མེ་ཏོག་པད་མ་དེ་གི་གཡས་གཡོན་ལ་དེ་ནས་མཚོ་དེ་ཚོ་ནས་བྱ་ངང་པ་དེ་ཚོ་འགྲོ་ནས་བྱ་ངང་པ་དེ་ཚོ་གི་སྐད་རྒྱག་ནས། དེ་འདྲའི་གི་འགྲོ་ས་དེ་འདྲའི་འབྱུང་བ་ཤོག་ཟེར། ད་དམྱལ་བའི་སེམས་ཅན་དེ་ཕར་བཞུར་ནས་ས་སྐྱིད་པོ་ཡིད་དུ་འོང་བ་དེ་འདྲའི་འབྱུང་བ་ཤོག་ཟེར་ཡ། མཐིང་རིང་མུན་པ་དག་དང་ངན་པ་ཟེར་འདི་ཚོ་བྱ་ནི་རེད། ཞེས་ཟེར་འདི་བྱ་རེད། སྐད་སྙན་འབྱིན་པའི་མཛེས་གྱུར་ཅིང་། པདྨའི་དྲི་བསུང་ཆེ་ལྡན་མཚོ་དག་གིས། དམྱལ་བའི་ས་ཕྱོགས་དག་ནི་ཉམས་དགའ་ཤོག། སོ་ཕུང་དེ་ཡང་རིན་ཆེན་ཕུང་པོ་ཤོག་ཟེར། སོ་ཕུང་ཟེར་གྱི་དེ་དེར་དམྱལ་བའི་གི་ས་ཆ་ཁ་ཤས་ག་འདྲ་ཡོད་ཟེར་ན། སོལ་བ་ཟེར་ཡོད། སོལ་བ། སོལ་བ་དེ་གི་དེ་ནས་མེ་གི་མགར་བྱེད་དུས་མེ་ནང་བཀྲ་བ་ཡིན་ན་དཔེ་དམར་པོ་དམར་པོ་ཆགས་ཀྱི་འདུག་བ། ད་དེ་འགྲོ་ས་ལམ་ཁ་ཐམས་ཅད་སོ་ཕུང་གི་དེ་ནས་མེ་གི་རང་བཞིན་དེ་འདྲ་རེད་དེ་རེད། མེའི་རང་བཞིན་རེད་བསྡད་པ་དེ་དག་སོ་ཕུང་དེ་ཡང་རིན་ཆེན་ཕུང་པོ་ཟེར་ནས་གསེར་དངུལ། དེ་ནས་མུ་ཏིག་བྱེ་རུ་ལ་སོགས་པ་དེ་འདྲའི་གི་རིན་པོ་ཆེ་གི་ཕུང་པོ་ཉིད་དུ་འགྱུར་བར་ཤོག། ས་གཞི་བསྲེགས་པའི། ས་བསྲེགས་ཤེལ་གྱི་ས་གཞི་ལྟ་བུར་ཤོག། ད་ཚ་དམྱལ་འདྲ་བོ་ཡིན་ན། ཚ་དམྱལ་གྱི་ནང་དུ་ས་ཆ་ཐམས་ཅད་བསྲེགས་ནས་ལྕགས་དམར་པོ་འདི་འདྲའི་མེ་གི་ས་དམར་པོ་རེད་དུ་འགྲོ། འོ་དེ་ནང་བཞིན་གྱི་རེད་དེ། དེ་ག་ནང་བཞིན་མེ་ལྕེ་ཁྲུ་གང་ཙམ་ཅིག་ཡར་འབར་བསྡད་ཀྱི་ཡོད་རེད། ལྕགས་དང་ཡར་མེ་འབར་བསྡད་ཀྱི། དེ་འདྲའི་གི་འབར་བསྡད་མཁན་གྱི་ས་བསྲེགས་པའི་གི་དམྱལ་བའི་གི་ས་ཆ་དེ་ཤེལ་གྱི་ས་གཞི་ལྟ་བུར་ཤོག། ཤེལ་གྱི་ས་གཞི་ཟེར་དུས་ང་ཚོ་ད་ཁང་པ་རྫིག་པོ་དེ་འདྲའི་གི་ནང་དུ་ད་ རྡོ་རྫིག་པོ་ཡང་ན་ཤིང་རྫིག་པོ་རིན་པོ་ཆེ་གིས་བསྒྲིགས་བཞག་པའི་གི་འོ་དེ་འདྲའི་གི་ནང་བཞིན་འགྱུར་བར་ཤོག་ཟེར། མདོར་ན་རིན་པོ་ཆེ་གི་རང་བཞིན་ཅན་གྱི་ཁང་པ་ས་གཞི་ཡིད་དུ་འོང་བ་དེ་འདྲ་འབྱུང་བར་ཤོག། བདུད་འཇོམས་རི་དབང་རྣམས་ཀྱིས་མཆོད་པ་ཡི། གཞལ་མེད་ཁང་གྱུར་བདེ་གཤེགས་གང་བར་ཤོག། བདུད་འཇོམས་ཀྱི་རི་བོ་ཟེར་གྱི་དེ་ཡང་རི་དེ་འདྲའི་ཆེན་པོ་ཡོད་རེད་ཟེར། རི་ཕན་ཚུན་རི་དེ་ཚོ་གཡག་གི་མགོ་དང་ར་གི་མགོ་དང་སྟག་གི་མགོ་དང་དེ་འདྲའི་གི་རྣམ་པ་ཅན་གྱི་རི་དེ་འདྲ། རི་དེ་འདྲའི་གི་བར་དུ་ལ་དེ་ནས་མི་དམྱལ་བའི་སེམས་ཅན་འགྲོ་རི་དེ་ཚོ་བཙིར་ནས་འདི་འདྲའི་ལུག་ཡིན་ན་ཐུག་འདི་ཐུག་ཐུག་རྒྱག་འདུག་འདི་འདྲའི་རྒྱབ་ནས་རི་བར་དུ་བཙིར་ནས་དེ་ནས་གཟུགས་པོ་ཚང་མ་དཔེ་དེ་ཐོག་ནས་ཤ་དང་ཁྲག་དང་ཚང་མ་དང་པར་གཏོར་ནས་དེ་འདྲའི་བྱས་རྒྱབ་ནས། དེ་ཡིན་ན་ཡང་ལམ་སང་ཤི་གི་ཡོད་མ་རེད། ད་དམྱལ་བའི་སེམས་ཅན་གྱི་ལས་ཀྱིས་ཁོ་དེ་འདྲའི་འགྱུར་ཚར་ན་ཡང་བསྐྱར་ཡང་ཡར་སོས་ཡོང་གི། ཡང་སྔ་མ་ནང་བཞིན་གཟུགས་པོ་ཡར་སོས་ཡོང་གི། འོ་དེ་འདྲའི་གི་ད་བདུད་འཇོམས་ཀྱི་རི་བོ་ཟེར་གྱི་དེ་འདྲའི་ཡོད་རེད་ཟེར། སྐྱེ་བ་སྔ་མའི་ནང་སུ་ད་འགའ་ཞིག་གི་དེ་བྱས་རེད་བ། སེམས་ཅན་མང་པོ་བསད་མཁན་སྲོག་གཅོད་མཁན། ད་ནི་སེམས་ཅན་དེ་ཚེ་ལྷ་དང་སོ་ཡོད་རེད་བ། དེ་འདྲའི་བྱས་ཚར་མཁན་བསད་མཁན། དེ་འདྲའི་གི་བྱེད་མཁན་གྱི་ཤན་པ་དེ་འདྲའི་དེ་ཚོ་སྐྱེ་བ་ལས་ག་བ་ལས་ཡོད་ཟེར་ན། ད་བདུད་འཇོམས་ཀྱི་སོ་སོ་དམྱལ་བའི་སེམས་ཅན་དེ་ན་གནས་ནས་དེ་བར་དུ་བཙིར་གི་ཡོད་རེད། བདུད་འཇོམས་རི་དབང་རྣམས་ཀྱིས་མཆོད་པ་ཡི། དེ་འདྲའི་གི་མཆོད་རི་བོ་དེ་ཚོ་དེ་ནས་གཞལ་མེད་ཁང་དུ་གཙུག་ལག་ཁང་ཡིད་དུ་འོང་བར་གྱུར་ནས་དེའི་ནང་དུ་སངས་རྒྱས་ཀྱི་སྐུ་གཟུགས་ལ་སོགས་པ་མཆོད་པ་ཕུལ་ས་ཡོད་པ་དེ་འདྲའི་འབྱུང་བར་ཤོག་ཟེར། གཞལ་མེད་ཁང་དུ་བདེ་གཤེགས་གང་བར་ཤོག། སངས་རྒྱས་ཀྱི་སྐུ་གཟུགས་མང་པོ་མཇལ་རྒྱུ་ཡོད་པར་ཤོག་ཟེར། འདབ་མ་རྡོ་སིལ་ཚོན་གྱི་ཆར་པ་དང་། དེ་ནས་བཟུང་སྟེ་མེ་ཏོག་ཆར་པར་གྱུར། ད་འདབ་མ་རྡོ་སིལ་འདབ་མ་ཟེར་གྱི་དེ་རེད། ད་མེ་མདག་ཟེར་འདུག་བ། མེ་མདག་ཟེར་གྱི་དེ་མེ་ཁོ་རང་ཕ་གི་ཤིང་གིས་བསྲེགས་ཚར་དུས་མེ་གི་ཐལ་བ་དང་སོལ་བ་དེ་འདྲ་དམར་པོ་ཡོད་རེད་བ། འོ་དེ་ཡང་རྡོ་སིལ་ཟེར་ན་རྡོ་ཁོ་རང་མེ་ནང་བསྲེགས་ནས་རྡོ་མེ་ནང་བསྲེགས་ནས་རྡོ་དམར་པོ་ཆགས་འོང་གི་རེད། དེ་འདྲའི་གི་ད་དམྱལ་བའི་སེམས་ཅན་རྣམས་ཁོ་ལས་ངན་པའི་དབང་གིས་ཕན་ཚུན་ཤུ་རེས་བྱེད་ཀྱི་ཡོད་རེད། རྡོ་མེ་ལ་བསྲེགས་བཞག་པ་དང་མེ་གི་མེ་མདག་དེ་ཚོ་ཕན་ཚུན་གཅིག་གཅིག་གི་མགོ་ལོག་ལ་ཤུ་རེས་བྱེད། དེ་ནས་ཕར་ཚུར་རྒྱག་རེས་བྱེད། དེ་འདྲའི་བྱས་ནས་ཁོ་ཚོ་འཁྲུག་པ་རྒྱག་གི་ཡོད་རེད། དེ་འདྲའི་གི་དེ་ནས་ནམ་མཁའ་གང་ནས་མཚོན་ཆ་གི་ཆར་པ་བབས་ནས་གཟུགས་པོ་ཐམས་ཅད་གཏུབ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་ག་འདྲ་བྱུང་བ་ཤོག་ཟེར་ན། དེང་ནས་བཟུང་སྟེ་མེ་ཏོག་ཆར་པར་གྱུར་ཟེར། དེ་རིང་ནས་བཟུང་སྟེ་ཨ་ནི་དེ་ཚོ་ཚང་མ་མེ་ཏོག་གི་ཆར་པ། ནམ་མཁའ་གང་མཚོན་ཆ་གི་ཆར་པ་དེ་དག་ཐམས་ཅད་མེ་ཏོག་གི་ཆར་པ་རེད་པ་ཤོག། དེ་ནས་རྡོ་སིལ་གྱི་དེ་དག་ཐམས་ཅད་དེ་ནས་བཟུང་སྟེ་ཕན་ཚུན་མེ་ཏོག་རེད་ནས་མེ་ཏོག་གི་ད་གཅིག་གཅིག་ལ་མཆོད་ནས་རྩེད་མོ་རྩེ་ནས་ལྷ་ཡི་གི་བུ་མོ་ནང་བཞིན་གྱི་དེ་འདྲའི་འབྱུང་བ་ཤོག་ཟེར། དེ་ནས་བཟུང་སྟེ་མེ་ཏོག་ཆར་པར་ཤོག། ཕན་ཚུན་མཚོན་གྱིས་བསྡིགས་པ་དེ་ནི། དེ་ནི་རྩེ་གཅིག་མེ་ཏོག་འཕེལ་བར་ཤོག། དེ་ཤོག། ད་ཕན་ཚུན་མཚོན་བརྒྱབ་ནས་ཡང་ཤུ་རེས་བྱས་ནས་གྲི་དང་མདུང་ལ་སོགས་པ་དེ་འདྲའི་ཤུ་རེས་བྱས་པ་དེ་དག་དེ་རིང་ནས་བཟུང་སྟེ་མེ་ཏོག་གི་ཆར་པ་འཕེལ་བར་ཤོག། མེ་ཏོག་ཕན་ཚུན་འཕེན་རེས་བྱེད་པར་ཤོག། ཆུ་བོ་རབ་མེད་མེ་ཏོག་འགྲམ་ན་བྱིང་བ་དག། ཤ་ཀུར་ཞིག་གྱུར་རུས་གོང་མེ་ཏོག་ཀུན་དའི་མདོག། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ལྷག་མ་རྣམས་དང་དག་ཅིང་ལྷན་ཅིག་འབབ་འདོད་ཤོག་ཟེར། ད་ཆུ་བོ་རབ་མེད་ཟེར་གྱི་དེ་ད་ལྟ་བཤད་ཡིན་པ། ཆུ་བོ་རབ་མེད་ཟེར་གྱི་དེ་ཉེ་འཁོར་གྱི་དམྱལ་བ་ཅིག་རེད། ད་ཉེ་འཁོར་གྱི་དམྱལ་བའི་གི་ཅིག། ཆུ་བོ་རབ་མེད་ཟེར་གྱི་དེ་ག་འདྲ་རེད་ཟེར་ན་ཆུ་ཆེན་པོ་བརྗོད་པ་ཞིག་རེད་བ། ཆུ་ལ་ཆུ་རབ་ཟེར་གྱི་དེ་ཡོད་ན་ཆུ་དཔེ་དྲང་དྲང་ཁ་ཤས་པའི་འགྲོ་ནས་འགྲོ་བདེ་བོ་དེ་རེད་བ། དེ་མེད་པ་ཆུ་རྦད་དེ་རྒྱུག་ཆུ་དེ་འདྲ་མ་ཆུ་ཤུགས་ཆེན་པོ་འགྲོ་བདེ་བ་ཅིག། ད་དེའི་ཆུ་གི་ནང་དུ་ག་རེ་ཡོད་ཟེར་ན་ཆུ་དེའི་ནང་དུ་ཕར་བརྒལ་དགོས་ཀྱི་རེད། དམྱལ་བའི་སེམས་ཅན། ཆུ་དེ་ག་རེ་རེད་ཟེར་ན་ཆུ་དེ་རྦད་དེ་ཁྲོ་ཆུ་ཁོལ་མ་རེད་དེ། ཁྲོ་ཆུ་ཁོལ་མ། ཆུ་དངོས་གནས་ང་ཚོ་ཆུ་མ་རེད། ད་ཁྲོ་ཆུ་ཁོལ་མ་ཟེར་ན་ཧ་གོ་རེད། ལྕགས་དེ་འདྲ་བཞུས་བཞག་ཡོད་ཀྱི་ཨ་ནི་ཆུ། ད་འདི་འདྲའི་ཆུ་གི་ནང་དུ་ཕར་འགྲོ་ཡོང་དུས་ཕར་བརྒལ་དགོས་ཀྱི་འདུག། དམྱལ་བའི་སེམས་ཅན་དང་དེ་འདྲ་ཕར་རྒྱུག་འགྲོ། དེ་ནས་ཆུ་ནང་ལ་པད་མི་ནི་ཁྲོ་ཆུ་ཁོལ་མ་གི་ནང་ཐིམ་འགྲོ་གི་ཡོད་རེད་བ། དེ་ཐིམ་ནས་གཟུགས་པོ་ལ་ཤ་ཚང་མ་དེ་དེ་ནས་མ་ཁྲོ་ཆུ་ཁོལ་མ་ནང་ལ་ཟགས་ནས་གཟུགས་པོ་ལ་པད་རུས་པ་གཅིག་པོ་མ་གཏོགས་མེད་པ་དེ་འདྲའི་ཆགས་འགྲོ་གི་རེད། ད་འདི་ཆུ་བོ་རབ་མེད་མེ་དོང་འདྲ་བའི་བྱིང་བ་དག། ཤ་ཀུ་ཞིག་གྱུར་ཟེར་འདུག། ཤ་ཚང་མ་ཞིག་ནས། རུས་གོང་མེ་ཏོག་ཀུན་དའི་མདོག། རུས་གོང་དེ་མེ་ཏོག་ཀུན་དའི་ཟེར་གྱི་དེ། དེ་ནི་དཀར་པོ་དཀར་རྐྱང་། རུས་གོང་ཁྲ་སི་ནི་བྱས་ནས། དེ་འདྲའི་གི་ད་ཡང་དེ་གི་མྱང་དེ་དགོས་ས་གི་ཆུ་བོ་རབ་མེད་ཟེར་གྱི་ཡོད་རེད་བ། དེ་བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས་ཟེར། དེ་རིགས་དེ་འདྲའི་གི་ད་ཆུ་བོ་རབ་མེད་ནང་དུ་མྱང་བསྡད་མཁན་ཤ་ཐམས་ཅད་ཞིག་ནས་རུས་གོང་གཅིག་པོ་མ་ཟད་མ་ལྷག་མཁན་གི་དེ་འདྲའི་གི་སེམས་ཅན་དེ་དག་དགེ་བའི་རྩ་བ་འདིའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ལྷ་ཡི་ལུས་ཐོབ་ནས་ལྷག་མ་རྣམས་དང་ལྷན་ཅིག་དག་གིས་འབབ་འདོད་ཤོག། ལྷ་ཟེར་གྱི་དེ་ད་33་ལྷ་ཟེར་གྱི་དེ་ལ་སྡུག་བསྔལ་རྩ་ནས་ཡོད་མ་རེད། ད་གནས་སྐབས་ཀྱི་མི་ལས་ཀྱང་བདེ་བ་ཆེ་བ་ཡོད་རེད། དུས་རྒྱུན་དུ་ལས་ཀ་ལས་དགོས་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་ཅིག་ཁོང་ཁྲོ་ང་རྒྱལ་ཆེན་པོ་ཡོད་མ་རེད། དེ་ནས་ལྷ་ཡི་གི་ད་ག་རེ་རེད་ཟེར་ན་སོ་སོ་གང་འདོད་པ་ལྟར་དུ་དེ་ནས་བདུད་རྩི་དེ་འདྲའི་ལས་ཀྱི་དབང་གིས་ཟ་རྒྱུ་ཡོད་རེད། ལུས་ལ་འོད་ཡོད་རེད། དེ་ནས་འགྲོ་བའི་སྐབས་སུ་33་གི་གཡས་གཡོན་ཚང་མ་དེ་དེ་ནས་ལམ་ཁ་ཚང་མ་དེ་རིན་པོ་ཆེ་གི་རང་བཞིན་ཤེལ་དང་མུ་ཏིག་དང་དེ་ནས་དེ་འདྲའི་གི་ས་གཞི་རེད། དེ་ནས་ཆུ་གི་རྫིང་བུ་དེ་འདྲའི་ནང་ཁྲུས་བརྒྱབ། དེ་ནས་ལྷ་ཡི་བུ་ཡི་བུ་དང་བུ་མོ་དེ་འདྲའི་ཕན་མཉམ་དུ་འགྲོ་ནས་དེ་ནས་མེ་ཏོག་མཆོད། ཨོ་དེ་འདྲའི་བྱེད་ས་གི་ད་དེ་ནང་བཞིན་འབྱུང་བར་ཤོག་ཟེར། དམྱལ་བའི་གི་ཆུ་བོ་རིན་མེད་དེ་ནང་དུ་ཡོད་པའི་སེམས་ཅན་དེ་དག་དེ་ཡང་ནང་བཞིན་འབྱུང་བར་ཤོག་ལྷ་མོ་རྣམས་ཀྱིས་དད་ཅིང་ལྷ་མོ་རྣམས་དང་ལྷན་ཅིག་དལ་གྱིས་འབབ་པར་ཤོག་ཅིའི་ཕྱིར་འདི་ནི་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམ་སྐྲག་ཅན། ཀུན་ནས་མི་བཟད་སྡུག་སྐད་བསྐྱེད་པའི་འདི་ཀུན་སུ་ཡིས་མཐུ་སྙམ་སྟེ། གྱེན་ནས་བལྟས་ན་ནམ་མཁའ་ཁྱེད་རྣམས་ཕྱག་ན་རྡོ་རྗེ་འབབ་པར་ཞིག་མཐོང་ནས་རབ་ཏུ་དགའ་བའི་ཤུགས་ཀྱིས་དུས་དང་བྲལ་ནས་དེ་དང་ལྷན་ཅིག་འགྲོ་བར་ཤོག་ད་འདི་ཟེར་གི་ཡོད་ད། ད་དཔེར་ན་དམྱལ་བའི་གི་སེམས་ཅན་རྣམས། དམྱལ་བའི་སེམས་ཅན་རྣམས་སྡུག་བསྔལ་མྱོང་བཞིན་པའི་སྐབས་སུ། དེ་ནས་ད་དམྱལ་བའི་གི་སེམས་ཅན་དེ་དག་ལ་ལས་མཁན་མང་པོ་གིས་མཚོན་དང་གྲི་བརྒྱབ་ནས་སྡུག་བསྔལ་མྱོང་གི་ཡོད་རེད་བ། དེ་མྱོང་དུས་གློ་བུར་དུ་དེ་ནས་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་ཟེར་གྱི་དེ་ཚོ་གིས་དམྱལ་བའི་སེམས་ཅན་རྣམས་ཟ་གི་ཡོད་རེད། དེ་འདྲའི་ཟ་མཁན་ཚང་མ་གློ་བུར་དུ་བྲོས་ནས། དཔེར་ན་ང་ཚོ་གཅན་གཟན་དེ་འདྲས་ཀྱིས་རི་དྭགས་བསད་ནས་མ་ཧེ་འདྲ་བོ་ཟ་བསྡད་ཀྱི་ཡོད་ན། གློ་བུར་དུ་དེ་གཅན་གཟན་ཆེན་པོ་ཅིག་སླེབས་འོང་ན་ཁོ་ཚང་མ་བྲོས་འགྲོ་གི་འདུག་བ། དེ་ནས་ད་ཚང་མ་བྲོས་འགྲོ་གི་འདུག་བ། དེ་ནང་བཞིན་གྱི་དམྱལ་བའི་སེམས་ཅན་ཐམས་ཅད་ཧོབ་ཏེ་ཁར་བྲོས་ནས་ཕན་ཚུན་བྲོས་འགྲོ་བ། དེ་འདྲ་འབྱུང་བར་ཤོག་ཟེར། བྲོས་འགྲོ་དུས། དམྱལ་བའི་སེམས་ཅན་འདི་དག་གིས་དེ་ཟེར། ག་རེ་ཡིན་ན་བསམ་ནས་ད་འདི་འདྲའི་གི་ང་ཚོ་སྡུག་བསྔལ་རྒྱུན་དུ་མྱོང་སྡོད་དགོས་དུས་དེ་རིང་དེ་ནི་ཚང་མ་དུ་ཁོ་ཚོ་བྲོས་འགྲོ་ནས་ང་ཚོ་སྡུག་བསྔལ་མྱོང་མི་དགོས་པ་ལུས་ལ་བདེ་བ་འགྲོ་ཐུབ་ག་རེ་ཡིན་ན་བསམ་ནས། ཅི་ཕྱིར་འདི་ནི་གཤིན་རྗེའི་མི་དང་ཁྭ་དང་སྐྲག་ནས་ཁོ་ཚོ་ཚང་མ་སྐྲག་ནས་བྲོས་འགྲོ་ག་རེ་ཡིན་ན་བསམ་ནས། ཀུན་ནས་མི་བཟད་སྡུག་སྐད་བསྐྱེད་པའི། འདི་བཟང་མཐུ་བཟང་འདི་ཀོ་སུ་ཡིས་མཐུ་སྙམ་སྟེ། ད་དཔེར་ན་མུན་པ་རེད། དམྱལ་བའི་གི་གནས་སུ་མུན་པ་རེད་མ་གཏོགས་རྩ་ནས་ཉི་མ་གི་འོད་ཡོད་མ་རེད། མུན་པའི་གི་དེ་ཡང་མུན་པ་མེད་ནས་ཉི་མའི་གི་ཤར་བ་ལྟ་བུ། ཉི་མ་ཤར་འོང་དུས་དེའི་གི་བདེ་བ་དེ་ལུས་ལ་དྲོད་ཅིག་ཡང་ཐོབ། གྲང་དམྱལ་གི་སེམས་ཅན་ཡིན་ན། དེ་ནས་སོ་སོ་ཚ་དམྱལ་ཡིན་ན་ཡང་གྲང་བ་གི་ལུས་ལ་ཚོ་ཅིག་ཚ་བ་ཡིན་ན་གྲང་བའི་གི་རེག་བྱ་འདྲ་བོ་ཐོབ། དེ་འདྲའི་གི་བདེ་བ་ཐོབ་འོང་དུས་དམྱལ་བའི་སེམས་ཅན་ནང་ཅིག་ག་རེ་ཡིན་ན་འདི་འདྲའི་གི་ད་ང་ཚོ་དེ་སྔ་བྱུང་མ་མྱོང་པའི་གི་ནུས་མཐུ་ཆེན་པོ་ཅིག་ཕེབས་ཡོད་ས་རེད་བསམ་ནས་ནམ་མཁའ་ག་ལེར་ལྟ་རེད། མཐུ་བཟང་འདི་ཀོ་སུ་ཡིས་མཐུ་གྱེན་དུ་བལྟས་ན་ཟེར་འདུག་ནམ་མཁའ་ག་ལེར་ཡར་བལྟས་ན། ནམ་མཁའ་དཀྱིལ་ན་ཕྱག་ན་རྡོ་རྗེ་འབབ་པ་བཞུགས་མཐོང་ནས། ཕྱག་ན་རྡོ་རྗེ་ནམ་མཁའ་ག་ལ་དངོས་སུ་བཞུགས་པ་ཡོད་པ་མཐོང་ནས། དེ་ནས་རབ་ཏུ་དགའ་བའི་ཤུགས་ཀྱིས་ཟེར། ད་དམྱལ་བའི་སེམས་ཅན་ཐམས་ཅད་དགའ་ནས། དེ་ནས་ད་ང་ཚོ་སྐྱོབ་མཁན་དེ་འདྲ་ཅིག་ཕྱག་ན་རྡོ་རྗེ་དངོས་སུ་ཕེབས་འདུག་བསམ་ནས་རབ་ཏུ་དགའ་བའི་ཤུགས་ཀྱིས། ཨ་ནི་སྐྱེ་བ་སྔ་མའི་གི་སྡིག་པ་ཐམས་ཅད་བྲལ། སྡིག་དང་བྲལ་ནས་དེ་དང་ལྷན་ཅིག་འགྲོ་བར་ཤོག་ཕྱག་ན་རྡོ་རྗེ་དེ་དང་མཉམ་དུ་ཨ་ནི་ཞིང་ཁམས་ཀྱི་དག་པའི་གི་ཞིང་ལྟ་བུ་དེ་འདྲ་ལ་ཡང་འགྲོ་ཐུབ་པར་ཤོག་ཟེར། དམྱལ་བའི་སེམས་ཅན་ལྷན་ཅིག་དག་ཅིང་འབབ། རབ་ཏུ་དགའ་བའི་ཤུགས་ཀྱིས་སྡིག་དང་བྲལ་ནས་དེ་དང་ལྷན་ཅིག་འགྲོ་བར་ཤོག་ལགས་སོ། ད་དེ་རེད་དེ་རེད། ཀྱེ་སོ་སོ་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་དེ། བྱེད་པ་རྣམས་ཀྱི་དཔའ་བོ་གྲུབ་པ་ཡིས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ།